ཁག་ཅིག་ཞུས་པ་ཡིན། ཨོ་ཅི་ནི་མི་འགྲོ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། འཇར་མ་ནི་གི་ཅན་སི་ལར་ཧྥེ་ཌི་རིཆ་མེར་ཚ་གིས་ཡུ་ཀེ་རེན་ད་ལྟའི་ར་ཤི་ཡ་མཉམ་དུ་ད་དམག་བརྒྱབ་བྱས་དེ་དང་འབྲེལ་བའི་ཐོག་ནས་ཡང་གྲོས་མོལ་གྱི་ཡོང་གི་ཡོད་རེད་པ། གྲོས་མོལ་སྐབས་སུ་ནི་ཁྱེད་རང་ཚོ་གིས་ད་ས་ག་རེ་ཤོར་བ་དེ་ཤོར་བ་བྱས། བྱས་བློས་བཏང་པའི་ཐོག་ནས་ནི་དམག་མཚམས་བཞག་ཐུབ་བྱུང་བ་ཡིན་ན་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་འཛུལ་ཡས་ལ་ལས་སླ་པོ་ཆགས་ཀྱི་རེད། གང་ལྟར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་འཛུལ་ཡས་ཡ་ནི་རྒྱལ་ཁབ་དེ་དམག་གི་ནང་ལ་ཡོད་བཞིན་པ་དང་དམག་འགྲོ་བཞིན་པ་ཡིན་ན་འཛུལ་ཆོག་གི་མེད་པའི་ཁ་ལོ་ཁྲིམས་ཆད་ཡོད་པ་འདྲ། བྱས་ཙང་ཁྱེད་རང་ཚོ་གིས་དམག་མཚམས་བཞག་བྱས་ས་ཆ་བློས་བཏང་པའི་ཐོག་ནས་འཛུལ་ན་དགའ་གི་རེད། སྔོན་མ་ཡིན་ན་ད་ལྟའི་ཡུ་ཀེ་རེན། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་འཛུལ་ཡས་ལ་བཀག་སྡོམ་བྱས་ལ་ཧང་ག་རི་གི་སྲིད་བློན་གྱིས་བྱེད་ཀྱི་ཡོད་པ་རེད། ཝིག་ཏོར་ཨོར་པན་གྱིས། ད་ད་ལྟའི་ཁོ་རང་གི་སྲིད་གཞུང་ཕམ་ཉེས་བྱུང་བྱས་ཧང་ག་རི་ལ་གཞུང་གསར་པ་སླེབས་ཡོད་ཙང་ད་དགག་པ་བྱེད་མཁན་མེད་པ་རེད། དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཡུ་ཀེ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨི་ཟི་རལ་ལ་སྐྱོན་བརྗོད་བྱས་བྱས་ཨི་ཟི་རལ་གྱིས་ཉེ་ཆར་འབྲུ་རིགས་ཀྱི་རིགས་མང་པོ་ཅིག་ད་ཉོས་པ་རེད། དེའི་ཉོས་དེ་ཚང་མ་ར་ཤི་ཡ་ནས་ཉོས་བྱས་ར་ཤི་ཡ་གིས་ཉོས་ཀྱི་འབྲུ་རིགས་དེ་ད་ལྟའི་ཡུ་ཀེ་རེན་གྱི་ས་ཆ་ཁག་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་བཞག་པ་དེའི་གི་ཐོན་ཁུངས་ནས་བྱུང་བ་རེད། བྱས་ཙང་གི་དེ་ང་ཚོའི་གི་རེད་མ་གཏོགས་དེ་ར་ཤི་ཡ་གི་མ་རེད་ཟེར་ན་ར་ཤི་ཡ་འགྲམ་ཉོས་དེ་ནོར་བ་རེད་ལབ་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡུ་ཀེ་རེན་གྱིས་མུ་མཐུད་ནས་ར་ཤི་ཡ་ལ་གནོད་སྐྱེལ་བསྡད་ཀྱི་ཡོད་པ། ད་ཁ་སང་དུ་མཚོ་ནག་པོའི་ཉེ་འགྲམ་གྱི་ད་ལྟའི་ར་ཤི་ཡ་གི་སྣུམ་གཙང་བཟོ་བྱེད་ས་ཀྱི་ལྟེ་གནས་ཆེ་ཤོས་དེ་ཡ་ཡང་བསྐྱར་སྒོ་ནས་ད་མི་མེད་གནམ་གྲུ་བཏང་བྱས་ཕ་གི་ལ་གཏོར་སྐྱོན་ཆེན་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ས་ཚུགས་དེ་ཡ་ཟླ་བ་གཅིག་གི་ནང་ལོགས་ཡ་གཏོར་བཤིག་ཐེངས་མ་གསུམ་བཏང་ཡོད་པའི་གནས་ཚུལ་གཅིག་དང་། ད་ལྟའི་ས་ཚུགས་དེ་ཡིན་ན་ར་ཤི་ཡ་གི་སྣུམ་གྱི་གཏེར་ཁ་གཙང་བཟོ་བྱེད་ས་ཀྱི་ལྟེ་གནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ན་ནིང་དུ་ས་བྱང་ཀོ་རི་ཡ་གི་དམག་མི་ར་ཤི་ཡ་གི་དམག་ནང་བཏང་བྱས་གང་ལྟར་ཡུ་ཀེ་རེན་ནང་དམག་རྒྱག་པ་རེད་པ། ད་དེའི་སྐབས་སུ་དམག་བཏང་ཡ་བྱས་ཡ་བྱས་ན་15000ཙམ་བཏང་ཡོད་པའི་གནས་ཚུལ་གཅིག་དང་དམག་མི་2000གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་ཤས་ཅིག་ར་ཤི་ཡ་གི་དམག་ནང་ཞུགས་བྱས་ད་ཡུ་ཀེ་རེན་གྱི་དམག་གི་འོག་ལ་འདས་གྲོངས་སུ་ཕྱིན་པ་བྱུང་ཡོད་པ་འདྲ། ཁ་ཤས་ཅིག་ད་ཡུ་ཀེ་རེན་གྱི་ཟིང་འཁྲུག་བྱེད་དུས་སྐབས་སུ་ཨ་ནི་སོ་སོ་རང་ཤི་རྒྱབ་དགོས་ཡ་གི་འདུག་ས་ཁོ་རང་ཚོ་ལ་ཁ་ལོ་ལམ་སྟོན་ལབ་དགོས་རེད་པས། འོ་ན་བཀའ་རྒྱ་ཡོད་པ་འདྲ། ད་ཁ་ལོ་གནོན་ཤུགས་ལབ་དགོས་རེད་པ། གང་ལྟར་ཁྱེད་རང་དགྲ་བོ་གིས་ཟིན་པ་དེ་གནས་ཚུལ་བྱུང་བ་ཡིན་ན་མ་ཟིན་སྔོན་ནས་ཁྱེད་རང་ཤི་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོ་ལ་ད་དེ་མ་ཐག་ཏུ་དུག་ཟ་གི་ཡོད་ན་ག་རེ་ཟ་གི་ཡོད་ན་སོ་སོ་སོའི་ལག་པ་མེ་མདའ་ཡོད་ར་རྒྱབ་ཀྱི་ཡོད་ན་གང་ལྟར་དེ་འདྲའི་གི་ཡང་མང་པོ་ཅིག་རང་ཤི་རྒྱག་པ་ལབ་དགོས་རེད་པ། དེ་འདྲའི་གི་གནས་ཚུལ་བྱུང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཉེ་ཆར་དུ་ད་ལྟ་ཀིར་གྷི་སི་ཐན་ལ་ནི་ད་ལྟའི་ཤང་ཧའེ་ཀོ་པོ་རེ་ཤན་ཚོགས་འདུའི་གི་བདེ་སྲུང་བློན་ཆེན་གྱི་ཚོགས་འདུ་ཞིག་ཚོགས་ཡོད་པ་འདྲ། ད་ཤང་ཧའེ་ཀོ་པོ་རེ་ཤན་རུ་ཁག་གི་བདེ་སྲུང་བློན་ཆེན་གྱི་ཚོགས་འདུའི་སྐབས་སུ་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་ཚོགས་འདུ་ལ་བཅར་ཡོད་པ་དང་། དེའི་གི་ཞོར་ལ་ར་ཤི་ཡ་གི་བདེ་སྲུང་བློན་ཆེན་ཨན་ཌི་རེ་བོ་ལོ་སོ་ཝ་མཉམ་དུ་མཇལ་འཕྲད་བྱུང་ཡོད་པ། ད་ནང་བཞིན་རྒྱ་ནག་གི་བདེ་སྲུང་བློན་ཆེན་ཨེ་ཌི་མི་རལ་ཀྲོན་ཅུང་མཉམ་དུ་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཟུར་ལ་དུ་ཚོགས་འདུ་ཚོགས་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་བའི་ཆར་ལ་ད་ལྟའི་ནུབ་ཨེ་ཤི་ཡ་ལབ་དགོས་རེད། དཀྱིལ་ཤར་ཨེ་ཤི་ཡ་གི་ནང་ལོགས་ཡང་དམག་འཁྲུག་བྱུང་བའི་རྗེས་ལ་ནི་ཤང་ཧའེ་ཀོ་པོ་རེ་ཤན་གྱི་ཚོགས་འདུ་དེ་ད་ཐེངས་མ་དང་པོ་ཚོགས་ཡོད་པ། ད་འདི་ནང་ལོགས་ལ་ད་ལྟའི་སི་ཊེ་ཊི་ཨོཕ་ཧོར་མུ་ཛི་ད་ལྟ་འདིའི་གནས་སྟངས་སྒང་ལ་བགྲོ་གླེང་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཁ་སང་དུ་ས། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་ལ་མེ་ཤུགས་འཕུར་མདའ་བརྒྱབ་བྱས་ད་གང་ལྟར་མི་བདུན་གྱི་ཚེ་སྲོག་ཤོར་ཡོད་པ་ད་ལབ། ད་ཁ་སང་ང་ཚོ་མི་གསུམ་མི་བཞི་འདྲ་མི་འདྲ་ལབ་ཀྱི་ཡོད་པ་རེད་དེ། ད་གང་ལྟར་སྨྲེ་སྔགས་མང་པོ་ཞིག་ལྷག་རོགས། ད་དེ་ནི་འདས་གྲོངས་སུ་ཕྱིན་པ་ཡིན་ན་ཁོ་ཤི་བའི་གྲངས་ཀ་བརྩི་གི་ཡོད་པ་ཡིན་ཙང་། ད་ལྟའི་ཆ་ནས་མི་བདུན་གྱི་ད་ཚེ་སྲོག་ཤོར་ཡོད་པ་ད་དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨབ་གྷ་ནི་སི་ཐན་གྱི་གཞུང་གིས་ཀ་བུལ་ལ་ཡོད་བསྡད་པའི་པ་ཀི་སི་ཐན་གཞུང་ཚབ་ཡ་ནི་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཉེ་ཆར་ད་རྒྱ་ནག་གིས་བར་འདུམ་བྱས་པའི་ཐོག་ནས་རྒྱལ་ཁབ་གཉིས་ཀྱི་དམག་ནི་གནས་སྐབས་རིང་དུ་མཚམས་འཇོག་བྱེད་ཐུབ་བྱུང་འདུག་སྟེ། ད་ཁ་སང་པ་ཀི་སི་ཐན་གྱིས་འགོ་བཙུགས་པའི་གནས་ཚུལ་བཅས་བྱུང་བ་རེད། དེ་ནས་པ་ཀི་སི་ཐན་གྱི་སྣུམ་གྱི་བློན་ཆེན་ཨ་ལི་མ་ལིག་གིས་བཤད་བྱས་པ་ཡིན་ན། ད་པ་ཀི་སི་ཐན་ལ་ད་ལྟའི་སྣུམ་གྱི་དཀའ་ངལ་ཡོད་ཟེར། པ་ཀི་སི་ཐན་ལ་སྣུམ་རི་ཛརབ་ལབ་ར་ད་གང་ལྟར་ཟུར་ཉར་ཟུར་བཀག་བྱས་ནས་བཞག་བཞག་པ་དེ་ཉི་མ་5ནས་7བར་ལ་འདང་ཡག་གི་སྣུམ་མ་གཏོགས་ཡོད་མ་རེད། ང་ཚོ་རྒྱ་གར་ནང་བཞིན་ནི་ཉི་མ་60དང་70འདང་ཡག་གི་སྣུམ་དེ་འདྲ་ཉར་ཐུབ་ས་དང་ཉར་ཡག་གི་ནུས་པ་ཡོད་མ་རེད་ཟེར། རྒྱ་གར་ནང་བཞིན་སྣུམ་ག་དུས་དགོས་ན་ཉོ་ཡག་གི་ཡང་དཔལ་འབྱོར་གྱི་ཐོག་ནས་ཡོད་མ་རེད། ད་གང་ལྟར་པ་ཀི་སི་ཐན་ཡང་ད་ལྟའི་སྣུམ་གྱི་དཀའ་ངལ་འཕྲད་ཀྱི། ད་ད་ལྟའི་དྲ་ཐོག་ལ་མང་པོ་འགྲོ་བསྡད་ཀྱི་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ལྟའི་རྒྱ་གར་གྱི་མངའ་སྡེ་ཨོ་རི་ས་གི་གྲོང་གསེབ་ཅིག་གི་ད་ལྟའི་Indian Overseas Bank ད་དངུལ་ཁང་དེ་གི་ནང་ལོགས་ཡ་ཁ་ཏ་ཡོད་བསྡད་མཁན་ལབ་དགོས་རེད་པ། གང་ལྟར་bank account ཡོད་བསྡད་མཁན། ཨ་ནི་གྲོང་གསེབ་ཀྱི་སྤོ་ལགས་ཅིག་གིས་ད་ཁོ་རང་གི་སྤུན་ཀྱག་བུ་མོ་དེ་account ཡོད་པ་འདྲ། བྱས་ཙང་གི་ད་སྤུན་ཀྱག་བུ་མོ་འདས་གྲོངས་སུ་ཕྱིན་བྱས། ཨ་ནི་ཁོ་རང་གི་ཤེས་རྟོགས་ཡ་སྤུན་ཀྱག་བུ་མོའི་དངུལ་ཁང་ནང་ལོགས་ཡ་ད་སྒོར་མོ་20000ལབ་མཁན་འདུག་ཡང་ཁ་ཤས་ཅིག་ནང་ལོགས་ལ་19000དང་ཚ་ཚ་བཤད་བསྡད་ཀྱི་འདུག་གང་ལྟར་དེ་འདྲས་ཅིག་ཡོད་པ་ཁོ་རང་ལེན་ག་འགྲོ་བའི་སྐབས་སུ་ད་དངུལ་ཁང་གི་འདི་མིན་ན་མི་དངོས་གནས་ཁྲིད་ཡོང་དགོས་རེད། དེ་མིན་ན་ནད་པ་ཡིན་ན་ད་ནད་པ་གི་དེའི་བཀའ་སློབ་ཅིག་མ་མི་འདས་གྲོངས་སུ་ཕྱིན་ཚར་བ་ཡིན་ན་འདས་གྲོངས་ཕྱིན་པའི་ད་death certificate ལབ་དགོས་རེད། གྲོངས་པའི་ཡིག་ཆ་དགོས་རེད། ད་དེ་འདྲའི་མང་པོ་བཤད་བསྡད་ཀྱི་ཡོད་པ་འདྲ། ད་ཁོ་རང་མི་གྲོངས་རོ་མནན་ཚང་མ་བྱས་ཚར་དུས་ད་death certificate ད་གྲོང་གསེབ་རེད་ཞེ་དྲག་ཡོང་གི་མ་རེད་པ། ད་མ་སྤྲད་བྱས་ཁོ་རང་གི་རེ་བ་འདྲ་མི་འདྲ་མང་པོ་བརྒྱབ་བྱས་ད་གང་ལྟར་ཡ་མ་བྱེད་དུས་ནི་ཁོ་རང་ཕར་ཕྱིན་བྱས། ད་ཁོ་ཚོ་ཡང་རོ་སྦས་མཁན་དེ་རེད་འདུག་པ། རོ་སྦས་བསྡད་ས་དེ་གི་རོ་དེ་ཡར་སྔོག་བྱས། ཨ་ནི་རུས་ཀྱི་ད་མི་གི་རུས་ཁོག་ཡོད་རེད་པ། ཕུང་པོ་གི་རུས་ཁོག་ཧོར་ཡར་འཁྱེར་ཡོང་བྱས། དངུལ་ཁང་ནང་འཁྱེར་ཡོང་བྱས། ཨ་ནི་bank གི་མེ་ནེ་ཇར་གྱི་མདུན་ལ་བཞག་བྱས། ད་མི་གྲོངས་པ་རེད་ཟེར་ཏེ་དཔང་རྟགས་དེ་ཡོད་ལབ་ནས་འཁྱེར་ཡོང་ཡིན་པ་འདྲ། ད་དེ་འཁྱེར་ཡོང་དུས་bank ལས་བྱེད་ཧང་སངས་བྱས་ཉེན་རྟོག་པ་སྐད་བཏང་། ཉེན་རྟོག་པ་གིས་ཁོ་ལ་བཀའ་བཀྱོན་བཏང་དུས་ཁོ་ཚོས་ང་མི་གྲོངས་ཚར་ལབ་ནས་ཡིད་ཆེས་ཀྱི་མི་འདུག་ཟེར། དཔང་རྟགས་འཁྱེར་ཤོག་ལབ་ཀྱི་འདུག་ཟེར་བ། ཨ་ནི་ཡིག་ཆ་འཁྱེར་ཤོག་ལབ་ཀྱི་འདུག་ཟེར། དེ་མིན་ན་མི་ཁྲིད་ཤོག་ལབ་ཀྱི་འདུག་ཟེར། ད་ང་ཁྲིད་མེད་ཟེར། ཨ་ནི་ཁོ་རང་རང་ད་རོ་ཧོར་ཡར་བཀྱག་ནས་འཁྱེར་ནས་ནི་བད་མི་ད་གྲོངས་ག་རོ་འགྲོ་ཡིན་ཟེར། བད་ཁོ་རུས་ཁོག་མ་གཏོགས་མི་འདུག་ཡང་ཁ་སང་ཁེ་ཉིན་ནམ་རྒྱུན་ཨ་ནི་ཤ་དེ་ཚོ་ཡོད་རེད་པ། དེ་འདྲ་གིས་ཨ་ནི་ཉེན་རྟོག་པས་ཀྱིས་ཁོ་རང་ཡང་དེ་བསླབ་བྱ་བརྒྱབ་བྱས། ཨ་ནི་ཕུང་པོ་མར་རང་རྒྱབ་སྦས་ག་བཏང་། ཨ་ནི་bank གིས་ནི་ཁོ་རང་ལ་སྒོར་མོ་ཁོ་རང་སྤུན་ཀྱག་བུ་མོའི་པེ་ཤ་དེའི་སྒང་ལ་སྒོར་མོ་ཁྲི་གཅིག་ཐེ་བའི་སྤྲད་ཟེར། ཁ་ན་30000ཞིག་སྤྲད་ནས་བྲིས་ཤག་བྱས་ན་གི་ད་དེ་འདྲས་ཅིག་སྤྲད་བྱས། ཨ་ནི་ད་ལྟའི་ད་དཀའ་ངལ་སེལ་ཡོད་པའི་གནས་ཚུལ་བཅས་རེད། ད་འདི་ད་ལྟའི་རྒྱ་གར་གྱི་ཡང་ཅིག་ད་ལྟ་ང་ཚོའི་དྲ་ཐོག་ནས་བརྙན་ཐུང་འདྲ་མི་འདྲ་བཟོ་མཁན་དེ་ཚོ་གིས་ད་རྒྱ་གར་གྱི་ཅིག་ཁ་ལོ་གཞུང་གི་ཁྲིམས་དང་སྒྲིག་གཞི་དང་འཐུས་ཤོར་དང་དངུལ་ཁང་དང་ད་དེ་ཚོ་གི་མི་དཀྱུས་མ་ལ་ད་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་མེད་ཡིག་ཆ་ཆུང་ཆུང་ཞིག་དོན་དག་ལ་དེ་ཚོ་ཡང་བརྙན་ཐུང་བཟོས་བྱས་ད་གང་ལྟར་བཀའ་བཀྱོན་ཞུ་མི་རེ་མི་རག་གི་ཡོད་པའི་གནས་ཚུལ་བཅས་རེད། དེ་ནས་ད་ཉེ་ཆར་དུ་ས་FIFA World Cup རེད་པ། ད་རྐང་རྩེད་སྤོ་ལོའི་རུ་ཁག་གི་ཞི་བའི་གཟེངས་རྟགས་ཁོ་རང་ཚོ་གིས་ད་ལོ་གསར་གཏོད་བྱས་བྱས་ཨ་རིའི་སྲིད་འཛིན་ཀྲམ་ལ་དུ་ཞི་བའི་གཟེངས་རྟགས་ཕུལ་བ་རེད་པ། དེ་ཡང་ད་ལྟ་ནོར་ཝེ་གིས་སྐྱོན་བརྗོད་བྱས་བྱས། ཨ་ནི་ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། ཧྥི་ཧྥ་གི་ཞི་བའི་གཟེངས་རྟགས་སྤྲད་དེ་གལ་སྲིད་དེ་འདྲ་ཅིག་སྤྲད་ཀྱི་ཆ་རྐྱེན་ཡོད་ན་ང་ཚོ་ལ་བཞག་ཤོག་དང་ང་ཚོ་གིས་མཉམ་དུ་འཛམ་གླིང་ཞི་བའི་གཟེངས་རྟགས་མཉམ་དུ་འདུག་བྱས་བཞག་དགོས་ཟེར། དེ་མ་གཏོགས་ནི་དེ་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་བྱས་ནི་བད་ཁོ་རང་འགྲོ་བ་མི་སྐྱོ་ཆགས་ས་རེད་ཟེར་ནས་འདི་འདྲའི་གི་ཡང་གནས་ཚུལ་བཤད་པའི་གནས་ཚུལ་ཅིག་རེད། དེ་བྱས་ད་གང་ལྟར་ཨ་རིའི་སྲིད་འཛིན་ཀྲམ་ལ་སྤྲད་པ་རེད་པ། ཉེ་ཆར་ཐེངས་དང་པོ་དེ། དེ་ནས་ད་ལྟའི་དབྱིན་ཇིའི་རྒྱལ་པོ་ནི་ཨ་རི་ལ་འཚམས་གཟིགས་ཐད་བསྡད་ཀྱི་ཡོད་པ་དང་། ཁ་སང་ཕོ་བྲང་དཀར་པོའི་མདུན་ཐང་ཡ་ནི་ཨ་རིའི་སྲིད་འཛིན་ཀྲམ་དང་ཨ་རི་གི་བུད་མེད་དང་པོ་གིས་ད་ཁ་ལོར་ཡ་གདན་འདྲེན་ཞུས་པའི་སྐབས་སུ་ད་ལག་པ་བཏང་བྱས་ནི་པར་བརྒྱབ། དེ་ནས་རྒྱལ་པོ་ཡར་ཕེབས་པའི་སྐབས་སུ་སྲིད་འཛིན་ཀྲམ་གྱིས་ལག་པ་འཆང་འདུག་རྒྱབ་ལོགས་ལ་ད་ལག་པ་འཆང་བྱས། ད་ང་ཚོའི་ནང་ནམ་རྒྱུན་མི་མཉམ་དུ་འགྲོ་དགོས་ན་རྒྱབ་ལོགས་ལག་པ་འགྲོ་འཆང་ད་རོགས་པ་བྱེད་ཀྱི་རེད། དེ་འདྲ་བྱས་ཡོད་པ་འདྲ། ད་འདི་ཡང་དབྱིན་ཇི་གི་རྒྱལ་པོའི་སྒྲིག་འཛུགས་བྱས་པ་ན་རྒྱལ་པོ་ལ་ལག་པ་འཆང་ཆོག་གི་མེད་པ་འདྲ། ད་གང་ལྟར་དེ་འདྲའི་སྐབས་སུ་ཡང་རྒྱལ་པོ་ཁ་སང་མ་བཏང་བྱས་ད་སྲིད་འཛིན་ཀྲམ་གྱི་ལག་པ་འཆང་ཡ་དེ་ལ་ཡང་སྐྱོན་བརྗོད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་ནང་བཞིན་ཡང་སྲིད་འཛིན་ཀྲམ་དང་ཡང་ད་ལྟའི་རྒྱལ་པོ་གཉིས་ཀྱི་བར་ཡང་མི་རྒྱུད་རིང་པོ་ནས་ཡར་དེད་པ་ཡིན་ན་ཡང་སྤུན་ཀྱག་ཡིན་པའི་ལོ་རྒྱུས་ཅིག་བཤད་བསྡད་མཁན་ཞིག་འདུག་ད་གང་ལྟར་ད་ལྟའི་དབྱིན་ཇིའི་རྒྱལ་པོ་གི་རྒྱལ་རྒྱུད་དེ་ཡང་སི་ཀོཊ་ལེན་དེ་བ་ཅིག་ནས་ཚུར་ཆེ་ཀྱོག་གི་ཅིག་ཡིན་ས་རེད། བྱས་ཙང་གི་ཀྲམ་གྱི་མི་རྒྱུད་དེ་དེ་བ་ནས་ཅིག་བྱས་ད་ཡར་མར་ད་ལྟ་ཡར་དེད་ན་18རེད་བརྒྱད་པ་རེད་ཅིག་ད་མི་སྤུན་ཀྱག་ཡར་སྤོ་སྤོ་སྤོ་དེད་པ་ནས་ཡང་སྤུན་ཀྱག་དེ་འགྲོ་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་སྲིད་འཛིན་ཀྲམ་གྱིས་ཡང་ཁ་སང་དབྱིན་ཇི་རྒྱལ་པོ་གི་མདུན་ལ་སྐད་བཤད་པའི་སྐབས་སུ་ངའི་ཨ་མ་གིས་སྔོན་མ་ནི་ཀིང་ཅར་ལིས་ལ་དཔེ་དགའ་གི་རེད་ཟེར། མོས་ཀིང་ཅར་ལིས་ཀྱི་པར་དེ་ཚོ་མཐོང་དུས་ད་ང་ཚོ་ཅིག་ཡོད་ར་བུ་མོ་དེ་ཚོ་ཀོ་རི་ཡན་བུ་དེ་འདྲ་མཐོང་དུས་ཨ་ཞེ་པོ་འདུག་ཅིག་སྙིང་རོ་རོ་ཞིག་གོ་རོ། ད་དེ་འདྲ་འདྲ་བོ་བྱེད་ཀྱི་རེད་ཟེར་དེ་འདྲ་བཤད་ཡིན་པ་རེད། དེ་འདྲ་བཤད་དུས་ནི་རྒྱལ་པོ་གད་མོ་ཤོར་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར། ད་ལྟ་ད་སྲིད་འཛིན་ཀྲམ་གྱི་ཨ་མ་གྲོངས་ཚར་བ་རེད། ད་དེ་རིང་ལྷ་ཡུལ་ནས་མར་ལྟ་བསྡད་ཡོད་རྒྱུ་འགྲོ་མི་འདུག་ད་དེ་འདྲས་ཀྱི་ཡང་ཁོ་སྐད་ཆ་ཁ་ཐུག་འདྲ་བོ་ཞིག་རེད་འདུག་ཨ་ནི་དེ་འདྲས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁ་སང་དབྱིན་ཇིའི་གསར་ཁང་ཅིག་གིས་ད་ལྟའི་སྲིད་འཛིན་ཀྲམ་དང་དབྱིན་ཇིའི་རྒྱལ་པོ་གཉིས་ཀྱི་མཇལ་འཕྲད་དེ་ཁ་སང་སྔོན་མ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟའི་ཀྲམ་གཉིས་ད་འཁྲུག་པ་ཤོར་ཡ་ཆོག་དེ་འདྲ་བོ་ཆགས་ས་རེད་བསམ་ནས་ཁོ་རང་དཔེ་དངངས་འཚབ་བྱས་འདུག་ག་ནས་སྲིད་འཛིན་ཀྲམ་གྱིས་འདྲ་མི་འདྲ་ལག་པ་འཆང་འདྲ་མི་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡང་རྒྱལ་པོ་ལ་ཁོ་སྐད་ཆ་བཤད་ཡ་གི་ཡང་གུས་བརྩི་གི་ཐོག་ནས་ཡང་ལོགས་ཀ་བྱས་ཡོད་རེད། ད་དེ་མེད་དུས་ཡང་རྒྱལ་པོ་ད་རྒྱལ་པོ་དབང་ཆེན་པོ་ཡིན་དུས་ཡང་སྐུ་ལངས་བཞེངས་བྱས་ག་རེ་ན་ལབ། ཀྲམ་ཀྲམ་རླུང་ཚ་བ་བྱས་གཅིག་ལབ་ན་ ཧེ་རྙོག་དྲ་ཆགས་ན་བསམ་ཁོ་རང་ཞེ་པོ་ཞེད་སོང་ལབ་ཡ་ངས་དེ་འདྲ་གི་བསམ་ཚུལ་བྲིས་པའི་གནས་ཚུལ་ཅིག་རེད་བསྡད་ཤག་ཐོག་མ་དེ་ད་དེང་དུས་ཀྱི་ཚན་རིག་ཡར་རྒྱས་དེ་ལབ་དགོས་རེད་པས། འོ་ན་ང་ཚོའི་དྲ་རྒྱའི་འཕྲུལ་ཆས་ཚན་རིག་རེད་པ། ཊེག་ནོ་ལོ་ཇི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་སུ་རྒྱ་ནག་ནང་ལོགས་ཡ་ཁ་ལོ་བ་མེད་པའི་མོ་ཊ་དེ་མང་པོ་ཞེ་པོ་ཅིག་ཆགས་པ་རེད་པ། ད་ཁ་སྔོན་གནས་ཚུལ་གཅིག་ཡ་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་གཡས་གཡོན་ལ་ཁ་ལོ་བ་མེད་པའི་མོ་ཊ་ཁག་ཅིག་གློ་བུར་དུ་ལམ་ཁ་དཀྱིལ་མ་ལ་བསྡད་བཞག་པ་དང་ནི་འགྲོ་རྒྱུ་མེད་པ་དེ་འདྲའི་ལྷག་པའི་གནས་ཚུལ་འདྲ་མི་འདྲ་ཡང་ཡང་བྱུང་གི་ཡོད་པ་འདྲ། དེའི་རྐྱེན་གྱི་ཐོག་ནས་ད་ལྟའི་རྒྱ་ནག་སྲིད་གཞུང་ནས་ཁ་ལོ་བ་མེད་པའི་མོ་ཊ་བཟོས་ཏེ་ད་ལུང་པ་གྲོང་ཁྱེར་རྒྱ་སྐྱེད་བཏང་ཡ་དང་མང་རུ་བཏང་ཡ་དེ་གནས་སྐབས་རིང་མཚམས་འཇོག་བྱས་ཡོད་པའི་གནས་ཚུལ་ཅིག་རེད་ཤག་གང་ལྟར་ཁོ་རང་ཚོ་གིས་ད་ལྟའི་ཁ་ལོ་བ་མེད་པའི་མོ་ཊ་བཟོ་མཁན་ཡ་ཞིབ་འཇུག་མཐིལ་ཕྱིན་རྒྱས་པ་བྱེད་དགོས་ཀྱི་འདུག་ཟེར་བ། ད་དེའི་བྱེད་མཁན་དེ་གཙོ་བོ་ད་ལྟའི་ད་རྒྱ་ནག་གི་པོ་ནི་AI དང་WeRide ལབ་འདུག་དེ་ཚོ་གིས་བྱེད་ཀྱི་འདུག་ད་ལྟ་བའི་ཏུའུ་གི་དྲ་རྒྱ་དང་འབྲེལ་བའི་ཐོག་ད་གང་ལྟར་དེ་ཚོ་ཚང་མ་དེའི་ཚོང་ལས་ནང་ཡོད་པ་འདྲ། བྱས་ཙང་ཁོ་རང་ཚོ་གིས་དེའི་ཞིབ་འཇུག་བྱས་བྱས་ནས་མ་འོངས་པའི་བདེ་འཇགས་དང་ནི་ཅིག་ད་ཁ་ལོ་ང་ཚོའི་ནང་སྟབས་བདེ་དང་ཚགས་ཚུད་པོ་ཡོང་ཡ་གི་ཐོག་ལ། བསྐྱར་དུ་ཡང་བསྐྱར་སྒོ་ནས་ཚོད་ལྟ་བྱེད་དགོས་ཀྱི་འདུག་ལབ་བྱས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཅིག་རེད་ཤག་ད་ནང་བཞིན་དེའི་བཀག་སྡོམ་བྱས་པའི་གནས་ཚུལ་སླེབས་པ་དང་ནི་བའི་ཏུའུ་གི་ཚོང་2%མར་ཆག་ཡོད་པའི་གནས་ཚུལ་ཅིག་རེད་ཤག་གང་ལྟར་ཁོ་རང་ཚོ་གི་གོ་ཊེག་སི་ལབ་ཡ་རོ་ད་དེ་འདྲ་མང་པོ་ཞིག་འདུག་བ། རྒྱ་མི་གིས་ད་ང་ཚོ་མ་གི་དངོས་སུ་སླེབས་ཀྱི་ཡོད་མ་རེད་ནི་ད་གནས་ཚུལ་ནང་བལྟས་པ་ད་དེ་འདྲ་མང་པོ་བྱས་ཡོད་པ་འདྲ། ད་དེ་ཚོ་ཡ་ད་ལྟའི་ཏོག་ཙམ་ཅིག་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་ཤག་དེ་ནས་ཨ་རིའི་གྲོས་ཚོགས་ནང་ལོགས་ཡ་ད་ལྟའི་ཨ་རི་གི་རྒྱ་ནག་གིས་བཟོས་བཞག་པའི་གློག་གི་མོ་ཊ་ཨ་ནི་ཨ་རི་ཡ་གནས་སྐབས་རིང་ད་རྒྱལ་ཁབ་བདེ་འཇགས་དང་དེ་འདྲའི་གི་ཐོག་ནས་རེད། འགྲན་བསྡུར་དང་དེ་འདྲའི་གི་ཐོག་ནས་རེད། གང་ལྟར་ཡོང་མ་བཅུག་ན་ཡག་པོ་འདུག་ལབ་ནས་བཤད་ཀྱི་ཡོད་པའི་གནས་ཚུལ་གཅིག་གི་ཐོག་ནས་ཊེ་སི་ལ་གི་མོ་ཊ་གི་ཚོང་དེ་1%གི་ཡར་འཕར་གྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་གང་ལྟར་ད་རྒྱ་མི་གི་མོ་ཊ་སླེབས་པ་ན་གོང་ཁེ་པོ་བྱས་དེ་ནི་འདྲ་མིན་སྣ་ཚོགས་མང་པོ་ཡོད་བསྡད་པ་རེད་པ། ད་དེའི་བཀག་ཐུབ་པ་བྱུང་བ་ན་ཊེ་སི་ལ་གི་ཚོང་དེ་མུ་མཐུད་ནས་ཡར་རྒྱས་གོང་འཕེལ་འགྲོ་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་རྒྱ་ནག་གི་ད་ད་ལྟའི་དྲ་རྒྱའི་གི་བདག་དབང་ལབ་རོགས་ད་སྟོབས་ཤུགས་དང་ནུས་པའི་གི་རོགས་པ་བྱས་བྱས་ད་གང་ལྟར་འཕར་མ་བཟོས་པའི་ཐོག་ནས་ད་ནི་ང་ཚོ་ད་འཛམ་བུ་གླིང་ནང་ལོགས་ལ་ཧེག་ལབ་འདུག་དྲ་རྐུ་མ་རྒྱག་ཡ། དྲ་སྒོ་རྒྱབ་ཡ། མི་གཞན་པའི་དྲ་སྔོག་ཡ། ད་དེ་ཚོ་བཀག་སྡོམ་དང་སྲུང་སྐྱོབ་བྱེད་ཆེད་དུ་དྲ་གསར་པ་ཅིག་བཟོས་བསྡད་ཀྱི་ཡོད་པ་དེ་བཟོས་པའི་ཡག་པོ་བྱུང་བ་ཡིན་ན། མ་འོངས་པར་རྒྱ་ནག་གི་གོ་ལག་ཆ་དང་ད་འདི་ཚོ་གི་ཐོག་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་འདི་ཚོ་ཕྱི་ལོགས་ཀྱིས་བལྟས་མ་ཐུབ་ཡ་དང་། ཨ་ནི་རྒྱ་མི་གི་ད་འདི་ད་མེ་ཤུགས་འཕུར་མདའ་དང་དེ་འདྲས་ཡོད་རེད་པ། དམག་གི་ལག་ཆ་དེ་ཚོ་ཡིན་ནི་ད་ལུང་པ་གཞན་པའི་གི་ཚོད་འཛིན་ལབ་དགོས་རེད་པས། ཞིབ་འཇུག་དེ་ཚོ་བྱེད་མ་ཐུབ་ཡ་ད་དེ་འདྲས་ཀྱི་བཀག་སྡོམ་ཤུགས་ཆེན་པོ་བྱས་ཀྱི་ཁོ་རང་ཚོ་གི་ཡང་ལས་གཞི་ཅིག་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་དམག་འདི་རྩ་བའི་ང་ཚོའི་ཁ་ལོར་ལག་ཆ་ལ་རེད་དེ་ནས་ད་དྲ་ཁོ་རང་གི་ཡང་ཕར་ཚུར་དམག་སྒོ་རྒྱབ་པའི་ད་དམག་གནོད་སྐྱེལ་དེ་ནི་མང་པོ་བྱུང་གི་ཡོད་རེད། བྱས་ཙང་གི་ཨ་རི་གི་ད་ལྟའི་ད་དབུས་དམག་ཁང་པེན་ཊ་གོན་གྱི་ལས་བྱེད་མཐོ་བ་ཅིག་གིས་བཤད་བྱས་པ་བྱས་ན། ཨ་རི་ཡ་ད་ལྟའི་ད་མེ་ཤུགས་འཕུར་མདའ་དང་ཕྱི་ལོགས་ནས་འདུག་སེ་ཁ་ལོར་དགྲ་ཡོང་བ་ཡིན་ན་འདི་ལ་ལན་བྱེད་མཁན། བཀག་སྡོམ་བྱེད་མཁན་ལབ་རོགས་ད་ཨེན་ཊི་མི་སའིལ་དེ་མང་པོ་ཞེ་པོ་གང་ཡོད་མ་རེད་ཟེར། ཡག་པོ་དེ་འདྲས་ད་ལྟའི་རྒྱ་ནག་དང་ར་ཤི་ཡ་གིས་བཟོས་བཞག་པའི་ད་མེ་ཤུགས་འཕུར་མདའ་གསར་པ་གསར་པ་དེ་འདྲས་ཡོད་རེད་པ། ཧའི་པར་སོ་ནིག་ལབ་རོགས་ད་ནི་ད་ལྟའི་ཁུ་རུ་ཛི་མི་སའིལ་ལབ་ད་མགྱོགས་པོ་མྱུར་པོ་དེ་འདྲ་འདུག་ད་དེ་ཚོ་ཡ་གདོང་ལེན་ཤུགས་ཆེན་པོ་ཏག་ཏག་གིས་ད་ཁ་གཏད་བྱེད་ཐུབ་མཁན་གྱི་ནི་ད་ལྟ་ཨེན་ཊི་མི་སའིལ་ནི་དེ་བཀག་སྡོམ་བྱེད་མཁན་གྱི་དེ་ཡོད་མ་རེད་ལབ་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་ཤག་ཨ་རི་ལ་ཡོད་པ་དེ་ད་ནམ་རྒྱུན་སྔོན་མ་སྔོན་མ་གི་གོ་ལག་ཆ་དེ་ཚོ་ལ་བཀག་སྡོམ་བྱས་མ་གཏོགས་དེ་མེད་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་བཤད་དུས། གང་ལྟར་ཨ་རི་གི་དམག་དོན་གྱི་ཐོག་ལ་ཅིག་དམག་རྒྱ་ཆེན་པོ་ཞེ་པོ་ཆགས་པ་རེད་མ་གཏོགས་ཡང་ནང་ལོགས་ཀྱི་ཡར་རྒྱས་དེ་ག་ལ་གང་འཚམ་འགྲོ་ཐུབ་མེད་པ། ད་སོ་སོ་དགྲ་བོ་ལ་ཁ་གཏད་བཅག་ཡ་གི་ནུས་པ་མེད་པ་དེ་འདྲ་གི་ཟུར་གྱི་བཀའ་མོལ་ཅིག་སླེབས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཐའེ་ཝན་གྱི་རྒྱལ་སྤྱིའི་མ་འཇོག་ཁྲོམ་ར་ལབ་དགོས་རེད། སི་ཊོག་མར་ཀེཊ། ད་ལྟའི་ཆ་ནས་ད་འཛམ་གླིང་ནང་ལ་སི་ཊོག་མར་ཀེཊ་ཆེ་ཤོས་དྲུག་པ་དེ་ལ་ཡར་སླེབས་ཡོད་པའི་གནས་ཚུལ་ཅིག་རེད་ཤག་ཉེ་བའི་ཆ་ལ་ད་ཐའེ་ཝན་གྱི་བའི་ཏུ་TSMC གི་ད་ཚོང་དེ་ཡར་ཤུགས་ཆེན་པོ་ཞེ་པོ་འཕར་བྱས་ཁོ་རང་ཚོ་ལ་ཊི་རི་ལི་ཡོན་1.8ཀྱི་ཁྲོམ་རའི་རིན་གོང་ཡར་འཕར་ལབ་དགོས་རེད། དེ་རིན་ཚད་སླེབས་པ་ལ་རྐྱེན་པའི་ཐོག་ནས། ཨ་ནི་ཐའེ་ཝན་གྱི་སི་ཊོག་མར་ཀེཊ་དེ་འཛམ་གླིང་ནང་ནས་ཆེ་ཤོས་དྲུག་པ་ཆགས་ཡོད་པ། ཁེ་ན་ཌ་ལས་མང་བ་སླེབས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ཐའེ་ཝན་ལུང་པ་ཆུང་ཆུང་རེད། ཁྱིམ་མཚེས་སུ་གང་ཅི་ཡོད་མ་རེད། ཡོད་རྒྱུ་དེ་རྒྱ་མི་རེད། དེ་གི་གནོན་ཤུགས་རྐྱང་རྐྱང་སྤྲད་ཀྱི་ཡོད་རེད། དེ་ནས་སོ་སོ་རང་རྐྱ་འཕེར་བ་བྱས་བྱས། ད་གང་ལྟར་འཛམ་བུ་གླིང་གི་ཁྲོམ་རའི་ནང་ལོགས་ཡིན། ཨང་དང་པོ་ནང་ལ་འོར་བ། ད་གང་ལྟར་ལུང་པ་200་ལྷག་ནང་ལོགས་ནང་གི་དང་པོ་གྲངས་ལས་དེ་བ་ད་ཊོབ་10་ནང་ལས་ལ་འོར་བས། ད་དེ་འདྲའི་དྲུག་པ་སླེབས་ན་དཔེ་མི་སྲིད་ཆེན་པོ་རིམ་པ་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཁ་སང་ཆུ་ཚོད་12་རིང་ཚོགས་འདུ་ཚོགས་བྱས། ད་ད་ལྟའི་AI་དང་དྲ་རྒྱའི་ཁྲིམས་ཀྱི་ཐོག་ལ་ཁོ་རང་ཚོ་གི་རྩ་བའི་ཁྲིམས་དམ་པོ་ཞེ་པོ་ཡོད་པ་འདྲ། ད་དེ་ཏོག་ཙམ་ལྷོད་ཡངས་བཏང་ཡག་གི་ཐོག་ལ་བཀའ་མོལ་མང་པོ་བྱས་བྱས་མཐའ་མའི་ཐག་གཅོད་གང་ཡང་བྱུང་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་ཡུ་རོབ་ཀྱི་དྲ་ཁྲིམས་ཀྱི་ཐོག་ནས་ལྷོད་ཡངས་བཏང་དགོས་ཡ་དེ་ཏོག་ཙམ་གལ་ཆེན་པོ་ཡིན་པ་གཟིགས་དེ་ངས་མང་པོ་བྱས་ཡོད་པ་འདྲ། ཡིན་ན་ད་མང་པོ་ཅིག་གིས་འདི་ལྷོད་བཏང་པ་ཡིན་ན་ཡང་བདེ་འཇགས་དང་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་བྱས་ཡང་དམ་རུ་བཏང་བྱས། ད་གང་ལྟར་འདུག་སེ་བྱས་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ཁོ་རང་ཚོ་ཡང་ཟླ་བ་མཇུག་མའི་ནང་ལོགས་ཡང་ཡང་བསྐྱར་དུ་གནད་དོན་ད་ག་རང་སྒང་ལ་ཚོགས་འདུ་འཚོགས་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སང་དུ་ས་ཨེ་ལན་མོ་སི་རེད་བ། ཨེ་ལན་མོ་སི་དང་ད་ལྟའི་ChatGPT AI་གི་འགོ་གཙོ་སེམ་ཨལ་ཊམ་གཉིས་དུ་ཁྲིམས་གཏུག་བྱས་པ་རེད་བ། སེམ་ཨལ་ཊམ་གྱི་ཁྲིམས་ཁང་ལ་ཨེ་ལན་མོ་སི་གིས་སྔོན་མའི་དང་པོའི་གི་ཁ་ལོ་ད་ཁོ་རང་གི་ཁས་ལེན་གཞིར་བཟུང་བྱས་པ་བྱས་ན་ཌོ་ལར་བི་ལིན་1་གི་རོགས་རམ་ལབ་དགོས་རེད། ད་པེ་ཤག་བླུག་ཡ་བྱས་པ་རེད་ཟེར་ནས་ཁོ་རང་གིས་དེ་བླུག་ཐུབ་ཡོད་མ་རེད། གང་ལྟར་2018་ནང་ཚུད་ཡ་ཁོ་རང་གིས་ཌོ་ལར་ས་ཡ་38་མ་གཏོགས་བླུག་ཡོད་མ་རེད་ཟེར། ཨ་ནི་ཕྱིས་སུ་ཁོ་རང་གཉིས་ད་དེ་གི་ཐོག་ནས་མ་མཐུན་པ་བྱུང་བྱས། ཨ་ནི་ཁ་ཁ་ཆགས། ཨ་ནི་ChatGPT OpenAI ནི་འཛམ་གླིང་ཁྲོམ་རར་མར་ཕྱི་ལོགས་ལ་ཐོན་བྱས། ཨ་ནི་མི་གཞན་པ་མཉམ་དུ་ཚོང་རྒྱག་འགོ་ཚུགས། དེ་མཉམ་དུ་Microsoft མཉམ་དུ་འབྲེལ་བ་ཆགས་ནས་ད་གང་ལྟར་ཁོ་པེ་ཤག་ཞེ་པོ་བཟོས་ཐུབ་རེད་པ། ཨ་ནི་ཨེ་ལན་མོ་སི་དེ་གི་ཁོང་ཁྲོ་ཟ་བྱས། ཨ་ནི་ཕྲག་དོག་གི་ཐོག་ནས་ཁོ་རང་གིས་ཡང་ChatGPT གི་ཁ་གཏད་ཡ་ཨ་ནི་དུ་XAI ལབ་ནས་བཟོས་ཡོད་པའི་གནས་ཚུལ་ཅིག་བཤད་ཡོད་པ་དང་། ནས་ད་ད་ལྟ་ཨེ་ལན་མོ་སི་གིས་ཡང་པ་ར་ནས་OpenAI ChatGPT ཉོ་ཡས་ཀྱི་འབད་བརྩོན་ཡང་བྱས་པ་རེད་ཟེར། ད་གང་ལྟར་ཁོ་རང་གི་ལས་དོན་གང་ཡང་མ་འགྲུབ་འདུག་ནི་ཁོ་རང་གིས་ང་ལ་ནི་འདུག་ས་ཁྲམ་པ་དང་ཧམ་པ་ལབ་ནས་སྐྱོན་བརྗོད་བྱེད་ཀྱི་འདུག་ལབ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ལྷོ་ཀོ་རི་ཡ་གི་སེམ་སང་། སེམ་སང་གི་ང་ཚོ་ཁ་པར་ཡིན་ན་རེད། འཕྲུལ་ཆས་ཚང་མའི་ལག་པ་དངོས་གནས་ལྷོ་ཀོ་རི་ཡ་རེད་བ། ཁོ་རང་ཚོ་གི་ད་ནང་མི་གི་ཚོང་ཡ་ཌོ་ལར་བི་ལིན་45་གི་ཐོག་ལ་ཡ་ལོ་གཅིག་ནང་སླེབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་ཁོ་རང་ཚོ་གི་ཡང་ཚོང་གཙོ་བོ་ཡ་འཕར་ཡ་དེ་ནི་ད་ལྟའི་AI་དང་འབྲེལ་བའི་ཐོག་ནས་ཡང་དེ་གི་AI་གི་ད་དྲ་རྒྱའི་ཐོག་ནས་ཡང་ཁོ་རང་ཚོ་ད་ལྟའི་མཉམ་རུབ་བྱས་ནས་ཡར་འགྲོ་ཐུབ་ཡོད་པ། གནས་རིམ་ཡར་འཕར་ཐུབ་ཡོད་པ་ལབ་དགོས་རེད། དེ་འདྲའི་བྱུང་ཡོད་པ་དང་། ཡང་ད་ལྟའི་ལྷོ་ཀོ་རི་ཡ་གི་ནི་ད་འཛམ་གླིང་གི་ཡང་ད་ལྟའི་ཅིབ་སི་དེ་འདྲ་མང་པོ་ཅིག་བཟོ་གི་འདུག་དེའི་གི་བཟོ་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་ལྷོ་ཀོ་རི་ཡ་ལ་མང་པོ་ཞིག་ཐོན་གྱི་ཡོད་པ་འདྲ། དེའི་ད་ལྟའི་སེམ་སང་གི་ནི་ད་གཏེར་ཁ་དེ་བཏོན་པའི་ཐོག་ནས་ཚོང་རྒྱག་གི་ཡོད་པ་དེ་འདྲའི་གི་ཐོག་ནས་ཁོ་རང་ཚོའི་ཚོང་ཤུགས་ཆེན་པོ་ཡར་འཕར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཧི་མ་ལ་ཡའི་གངས་ཀྱི་ད་ལབ་དགོས་རེད་བ། ང་ཚོའི་གངས་ཀྱི་ད་ལྟའི་ཆག་ཚད། ད་ལོ་ལྟར་གངས་བབས་བྱས་ཡ་གངས་ཡ་ཁ་སྣོན་བྱེད་དགོས་རེད། ད་ཡི་གངས་ཁ་སྣོན་བྱེད་ཡང་གངས་དབྱར་ཁ་གང་ཙམ་མར་བཞུར་བྱས་ཆུ་ལ་གྱུར། དགུན་ཁ་གངས་བབས་བྱེད་དགོས་རེད་པ། ད་དེ་འདྲའི་གི་ད་རི་གི་གངས་བཀབ་ཡ་གི་ཚད་དེ་ལོ་24་ནང་ལོགས་ནས་ད་ལྟ་དམའ་ཤོས་དེ་སླེབས་ཡོད་པ། ཨ་ནི་ད་ལྟའི་ཆ་ནས་ད་ཧི་མ་ལ་ཡ་གི་རི་མགོ་ནི་བརྒྱ་ཆ་27དང་ཚེག་8་མ་གཏོགས་གངས་ཀྱིས་བཀབ་མེད་པ། ད་དེ་ཡིན་པ་ན་ད་ནི་ད་ཨེ་ཤི་ཡ་གི་ནང་ལོགས་ནས་མི་བི་ལིན་ལབ་དགོས་རེད་བ། ད་གང་ལྟར་རྒྱ་མི་ལ་བི་ལིན་1་ཡོད་རེད། རྒྱ་གར་ལ་བི་ལིན་1་ལྷག་ཙམ་ཡོད་རེད། ད་དེ་འདྲའི་གི་ཐོག་ནས་ད་ད་ལྟ་བང་ལ་དེཤ་དང་ཀོམ་བོ་ཌི་ཡ་དང་དེ་འདྲ་མང་པོ་འགྲོ་གི་ཡོད་རེད་པ། ད་དེའི་གི་མི་བི་ལིན་2་ལ་ད་ཆུ་གི་དཀའ་ངལ་འཕྲད་ཀྱི་ཉེན་ཁ། ཨ་ནི་ཞིང་ཁ་ད་དེ་འདྲའི་གློག་རྫས་དེ་སྒང་ལ་རྒྱ་མི་གིས་འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཉེན་ཁ་ཡོད་པའི་གནས་ཚུལ་བཅས་བརྩི་བསྡད་ཀྱི་འདུག་རྩ་བའི་ད་ང་ཚོས་ཧི་མ་ལ་ཡ་ལབ་ན་མ་ན་བོད་དེ་ད་འཛམ་བུ་གླིང་གི་ཆུ་གི་བང་མཛོད་ལབ་དགོས་རེད་པས། གཏེར་མཛོད་ཅིག་ལ་བརྩི་བསྡད་ཀྱི་ཡོད་པ། ད་ལྟ་དེའི་གི་བང་མཛོད་ཀྱི་ནང་ལོགས་ནི་གངས་དེ་རྫོགས་པ་ན་ཆུ་རྫོགས་པའི་གནས་ཚུལ་ད་གཅིག་མཚུངས་བཅས་རེད་བསྡད་ཀྱི་འདུག་དེ་ནས་ངས་ད་ད་ལྟ་དེ་AI་དང་གཅིག་དྲ་རྒྱ་དང་འབྲེལ་བའི་ཐོག་ཚན་རིག་གི་ཐོག་ད་ད་ལྟ་འཛམ་བུ་གླིང་ཚང་མ་འདི་སྒང་འགྲོ་གི་ཡོད་རེད་པ། བྱས་ཙང་ངས་དེའི་གནས་ཚུལ་དེ་བལྟས་ཏེ་བཤད་བསྡད་ཡོད། ད་ཁ་ཤས་ནི་མགོ་སྐོར་ཚུགས་འདུག་ག་རེ་ན་ལས་ཟེར། ད་དེ་སོ་སོ་སོ་ད་ག་རང་དགུང་ལོ་ཡར་ཕེབས་ཡོད་རེད། དེ་ནས་ཤེས་པ་དེ་མར་ཏོག་ཙམ་དེང་དུས་ནང་མར་འགྲོ་བྱས། ཨ་ནི་དེང་དུས་ཀྱི་ད་འཛམ་བུ་གླིང་གི་ད་ལྟ་cryptocurrency ལབ་འདྲ་བོ་དང་Bitcoin ལབ་འདྲ་བོ་དང་AI ལབ་དེ་ཚོ་སླེབས་དགོས་ཡ་ད་ ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། འདི་གི་གནས་ཚུལ་དེ་ཤེས་པ་ཡིན་ན་ཨོ་དེ་འདྲ་ཅིག་ཡོད། ད་ང་ཚོའི་དུས་ཚོད་སྐབས་སུ་ཡོད་མ་རེད་བ། ནས་ད་ལྟའི་གཞོན་སྐྱེས་ཇེན་ཛིའི་སྐབས་སུ་དེ་འདྲ་ཅིག་ཡོད་པ་རེད། དེ་ཚོ་ང་ཚོས་ཤེས་པ་ཡིན་ན་སྔོན་མ་དུ་གྲོས་ཚོགས་ནང་དུ་བས་ནས་ད་AI ད་དེ་འདྲ་ཅིག་གླེང་གི་འདུག་བ། དེ་མི་ལ་ནོ་ལེཇ་དེ་ཏོག་ཙམ་སླེབས་ཡོད་རེད། ད་ཤེས་པ་དེ་ལབ་དགོས་རེད། ཏོག་ཙམ་ཅིག་དེང་དུས་ཀྱི་ཤེས་པ་དེ་རག་ན་ཨ་ནི་ཞིག་ཤེས་ཡ་འདུག་བ། དེ་མ་གཏོགས་ད་སྔོན་མ་སྔོན་མའི་དམག་རྒྱག་པའི་རྐྱང་རྐྱང་བཤད་བསྡད་ན་ཨ་ནི་ཡང་ཞེ་དྲག་མེད་འགྲོ། དེ་ན་མཚམས་མཚམས་ཡང་ཁ་ཤས་ཏོག་ཙམ་ཉོབ་ཀྱི་ཡོད་པ་འདྲ། ད་གནས་ཚུལ་དེ་གཙོ་བོ་དམག་རྒྱབ་འགྲོ་ད་འཛིང་རྒྱུ་ལུང་པ་གཉིས་ཀྱི་བར་ལ་ཅིག་བྱས་ཤག་གཉིས་བྱས་ཤག་ད་དེ་ཡི་ཁོ་ལྟད་མོ་ལྟ་བསྡད་ན་ཁོ་འཛིང་ཡས་ཀྱི་ལྟད་མོ་ལྟ་བ་འདྲ་བོ་ཞིག་རེད་བ། ད་ད་ལྟ་དེ་ཚོ་ཡང་ཏོག་ཙམ་ནེཊ་ཕི་ལིག་སི་ལབ་ཀྱི་འདུག་ལྟད་མོ་ཞིག་འདུག་ད་ལྟ་དབྱིན་ཇི་གི་ལྟད་མོ་འདྲ་མི་འདྲ་བཟོས་དང་འཕྲུལ་ཆས་ཀྱི་དེ་འདྲ་གི། ད་དེའི་ནང་ལ་ཡང་ལྟད་མོ་ལྟ་རྒྱུ་འདྲ་བོ་ཆགས་ཡ་ཆོག་མ་རེད། ཚང་མ་ལ་ཏོག་ཙམ་ཏོག་ཙམ་མཁས་པ་མ་ཆགས་ན་འགོ་ཚུགས་ན་འགྲིག་གི་ཆོག་དེ་བྱས་ན་ངས་བཤད་བསྡད་ཀྱི་ཡོད་བ། དེ་ནས་ཅི་གནས་ཚུལ་ཅི་འདྲ་མི་འདྲ་ཁ་ཅིག་ཞུས་པས་ན། ད་ཉེ་ཆར་དུ་སྣུམ་བཙོང་མཁན་རྒྱལ་ཁབ་ཀྱི་རུ་ཁག་ནས་ད་ལྟའི་OPEC པ་ལ་སི་ནས་ད་ལྟའི་UAE་མར་ཐོན་པ་རེད་བ། དེ་ཡང་ར་ཤི་ཡ་གི་མགྲིན་ཚབ་པས་ཀྱི་ང་ཚོ་དེ་སྒང་ལ་བསམ་ཚུལ་གང་ཡང་མེད་ཟེར་བ། ནི་ཁོ་རང་ཚོ་རྒྱལ་ཁབ་རང་དབང་ལྡན་པའི་ཐག་གཅོད་བྱས་པ་རེད། ང་ཚོ་མུ་མཐུད་ནས་ད་ལྟའི་OPEC་ནང་ལོགས་ཡ་བསྡད་བྱས་ནས་ད་དེ་གི་ཁོ་རང་ཚོ་མཉམ་རུབ་ཀྱི་ལས་ཀ་དེ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་UAE་OPEC་ནས་མར་ཐོན་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟའི་སའུ་ཏི་ཨ་རི་བི་ཡ་དང་པ་ཀི་སི་ཐན་གཉིས་ད་ལྟའི་འབྲེལ་བ་ཞེ་པོ་ཆེན་པོ་ཆགས་བྱས། ཁོ་རང་གཉིས་ཀྱི་བར་ཡང་དམག་དོན་དང་འབྲེལ་བའི་ཐོག་ནས་གན་རྒྱ་བཞག་པ་དེ་འདྲས་བྱུང་བ་རེད། ད་དེའི་གི་གནས་ཚུལ་ཐོག་ནས་མ་དགའ་བའི་གནས་ཚུལ་བྱུང་ཡོད་པ་དང་། ཉེ་ཆར་པ་ཀི་སི་ཐན་གྱིས་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་གི་ཐོག་ལ་གྲོས་མོལ་ལེགས་གྲུབ་བྱུང་ཐུབ་མེད་པ་འདི་སྒང་ནས་ཁོང་ཁྲོ་ཟ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་UAE་དེ་ཡིན་ན་ཡང་རྒྱ་གར་མཉམ་དུ་ཚོང་འབྲེལ་ཧ་ཅང་གི་ཡག་པོ་ཡོད་དེ་ངའི་རྒྱལ་ཁབ་ཅིག་གི་ཐོག་ནས་ད་གང་ལྟར་སའུ་ཏི་ཨ་རེ་བི་ཡ་དང་པ་ཀི་སི་ཐན་དང་ནི་ད་ལྟའི་UAE་ཚང་མ་ཁ་ཆེ་རེད་དེ། ཡང་ཁོ་རང་ཚོ་ཆོས་ལུགས་ཀྱི་ཐོག་ནས་ཡང་ལོགས་ཀ་གི་ཐོག་ནས་ཡང་དེ་མཐུན་མ་མཐུན་ཡོང་གི་ཡོད་པ་ད་གང་ལྟར་དེ་འདྲའི་ཅིག་རེད་དེ་ཤག་བྱས་ཙང་གི་རྒྱ་གར་སྲིད་བློན་ཤི་རི་ན་རེན་དྲ་མོ་དི་མཆོག་སང་ཉིན་ཕྱི་ཟླ་5་པའི་ཚེས་15་ནས་20་བར་དུ་ཡུ་རོབ་ལ་འཚམས་གཟིགས་ཐེབས་པའི་ཞོར་ཡ་ནི་UAE་ལ་གནས་སྐབས་རིང་བཀག་བྱས་ལོ་ཆུ་ཚོད་3་རིང་བཀག་བྱས་ནི་ཕ་གིའི་གི་སྲིད་བློན་གཙོ་བོ་བྱས་པའི་སྲིད་འཛིན་རོ་མོ་ཧམ་མད་བིན་ཛ་ཡད་ཨལ་ནཱ་ཡན་མཉམ་དུ་མཇལ་འཕྲད་བྱུང་བྱས་ད་འདུག་སེ་བྱ་བཞིན་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ལ་ན་UAE་དང་རྒྱ་གར་ཅན་འཆམ་པོ་ཡོད་པ་བྱས། སའུ་ཏི་ཨ་རེ་བི་ཡ་དང་པ་ཀི་སི་ཐན་འཆམ་པོ་ཡོད་པ་བྱས། ད་དེ་འདྲའི་གི་ཐོག་ནས་ཡང་ཕྱོགས་སྒྲིག་རྒྱབ་སྐྱོར་དེ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་པ་ཀི་སི་ཐན་ལ་ཡོད་བསྡད་པའི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ཨལ་ཁ་ད་རུ་ཁག་གིས་པ་ཀི་སི་ཐན་ལ་སྡིགས་ར་བཏང་བྱས། ཁྱེད་རང་ཚོ་གིས་ཨབ་གྷ་ནི་སི་ཐན་སྒང་ལ་དམག་རྒྱག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཁྱེད་རང་ཚོ་གིས་དམག་རྒྱག་དེ་ནུབ་ཕྱོགས་པའི་གི་ནི་དབང་ཤུགས་དང་ནི་དེའི་གི་ཕྱོགས་ལ་འགྲོ་བྱས་དམག་རྒྱག་པ་རེད། དེ་འདྲ་བྱས་ན་འགྲིག་གི་མི་འདུག་ཟེར་བ། གལ་སྲིད་དེ་འདྲའི་དམག་རྒྱག་པ་ཡིན་ན་ད་ལྟའི་ཨལ་ཁ་ད་འཇིགས་སྐུལ་རིང་ལུགས་ཚོགས་པས་ཡང་ད་ལྟ་པ་ཀི་སི་ཐན་ལ་གནོད་སྐྱེལ་གྱི་ལས་ཀ་བྱེད་ཀྱི་ཡིན་ལབ་བྱས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་དང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གཉིས་ཀྱི་བར་ཡ་རེས་གཟའ་ལྷག་པའི་ཉིན་མོ་ཁ་པར་བཏང་བྱས་ཆུ་ཚོད་1་དང་ཕྱེད་ཀ་རིང་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་དོན་གཙོ་བོ་དེ་ད་ལྟའི་UAE་ལབ་ར་ད་ལྟ་གྷལ་ཕ་གི་ལུང་པ་ཁག་ནང་ལོགས་ཡ་ད་ལྟ་ཨ་རི་གིས་ཨི་རན་ལ་དམག་བརྒྱབ་བསྡད་ཀྱི་ཡོད་པ་རེད་བ། དེའི་གི་ཐོག་ལ་གྲོས་མོལ་གཙོ་བོ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དོན་དང་འབྲེལ་བའི་ཐོག་ནས་ཡང་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཕྱི་ཟླ་5་པའི་ཚེས་9་ཡ་ད་ར་ཤི་ཡ་གི་དམག་གི་རྒྱལ་ཁ་ཉིན་མོ། ད་འདི་འཛམ་གླིང་དམག་འཁྲུག་གཉིས་པའི་སྐབས་སུ་དམག་གི་རྒྱལ་ཁ་ཐོབ་སོང་ལབ་བྱས་ཁོ་རང་ཚོ་གི་སྲུང་བརྩི་ལོ་ལྟར་ཞུ་བསྡད་ཀྱི་ཡོད་པ་རེད། དེའི་སྐབས་སུ་ཡིན་ན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཉི་མ་གཅིག་རིང་མཚམས་འཇོག་བྱས་ཀྱི་ཁོ་རང་ཚོ་ཡང་སྐད་ཆ་གཅིག་བྱུང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཅི་ངས་གནས་ཚུལ་གཞན་གཅིག་ནང་མཐོང་ཡ་ད་ལོ་དུ་སུ་ར་ཤི་ཡ་གི་Victory Day་ད་གང་ལྟར་ཁོ་རང་ཚོ་དམག་གི་རྒྱལ་ཁའི་ཉིན་མོ་ཡ་ཐང་ག་འདི་མེད་པ་བྱས་བྱས། ད་ནམ་རྒྱུན་ན་ཁོ་རང་ཚོ་གི་གོ་ལག་ཆ་ཚང་མ་མར་ཐང་ལ་བཏོན་བྱས་ཁྲོམ་སྐོར་བྱེད་ཀྱི་ཡོད་རེད་བ། ད་ད་ལོ་ཐང་ག་འདི་ད་དེ་འདྲ་གང་ཡང་མེད་པའི་ཐོག་ནས་མི་དཀྱུས་མ་རང་འགྲོ་བྱས་ལབ་རེད། ད་དམག་མི་རང་འགྲོ་བྱས་དེ་འདྲས་ཀྱི་སྟབས་བདེ་ཅིག་བྱས་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་པུ་ཏིན་གྱིས་ཉེ་ཆར་ཨ་རིའི་ཕོ་བྲང་དཀར་པོའི་ད་ལྟའི་དགོང་སྟོན་ལབ་རེད། གསོལ་སྟོན་སྐབས་སུ་ཡང་མེ་མདའ་རྒྱག་ཡ་གི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་གི་སེམས་འཚབ་ཡོད་པའི་གནས་ཚུལ་བཤད་ཡོད་པ་དང་། ནས་ད་ལྟའི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཨི་རན་གྱི་གོ་དོན་དེ་ཚོ་ཡང་ཨ་རི་གིས་གང་ཡག་ཡག་ཅིག་གཟིགས་རོགས་བྱེད་ལབ་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་གཉིས་ཀྱི་ད་ལྟའི་ཁ་པར་སྐབས་སུ་ད་ལྟའི་ཨ་རིའི་སྲིད་འཛིན་ཁྲམ་གྱི་བཟའ་ཟླ་མི་ལ་ནི་ཡ་ཁྲམ་གྱི་སྐྱེས་སྐར་སླེབས་གྲབས་ཡོད་པ་དེ་ལ་ནི་འཚམས་འདྲི་ཡང་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཆུ་ཚོད་1་དང་ཕྱེད་ཀ་རིང་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་དབྱིན་ཇིའི་རྒྱལ་པོ་ ཀིང་ཆར་ལིས་ནི་ཨ་རི་ལ་འཚམས་གཟིགས་འགྲོ་བསྡད་པའི་སྐབས་སུ་ད་གང་ལྟར་ཕར་ཚུར་རྩེད་མོ་དེ་འདྲ་བྱས་ཡང་གོ་སྐྱོད་བཏང་རེས་བརྩི་གི་ཡོད་འདྲ། ཁ་སྔོན་སྔོན་མ་ཨ་རིའི་སྲིད་འཛིན་ཀྲམ་གྱི་གཏམ་བཤད་གཅིག་གི་ནང་ལོགས་ཡ་ཨ་རི་མེད་པ་ཡིན་ན་ད་ལྟའི་ཡུ་རོབ་རྒྱལ་ཁབ་ཚང་མ་འཇར་མ་ནི་སྐད་བརྒྱབ་ནས་བསྡད་ཡོད་རེད་ལབ་ནས་བཤད་པའི་གནས་ཚུལ་ཅིག་རེད། ད་དེ་གི་ལོ་རྒྱུས་མར་དེད་ཕྱིན་པ་ཡིན་ན། སྔོན་མ་ད་ལྟ་ཧིޓ་ལར་གྱི་སྐབས་སུ་ད་ཡུ་རོབ་མང་པོ་ཅིག་ཧིޓ་ལར་གྱི་དམག་བརྒྱབ་ནས་གོ་ག་ས་ལ་དབང་སྒྱུར་བྱས་ཏེ་འདྲ་མི་འདྲ་བྱས་པ་རེད་པ། ད་དེ་འདྲའི་གི་བར་ལ་ཡང་དམག་ཆེན་གཉིས་པ་དང་འབྲེལ་བའི་ཐོག་ནས་ཨ་རི་གིས་དམག་བྱས་བྱས་གང་ལྟར་ཧིޓ་ལར་ཕམ་ཉེས་བྱུང་ཡོད་པའི་གནས་ཚུལ་གཅིག་གི་ཐོག་ནས་ད་ཡུ་རོབ་ལུང་པ་མང་པོ་ཅིག་སོ་སོ་སོ་གནས་ཐུབ་པ་བྱུང་བ་དེ་རེད་ཟེར། དེ་མིན་ན་ཚང་མ་འཇར་མ་ནི་གི་དབང་བསྡུས་པ་ན་ད་ལྟ་ཁྱེད་ཚང་མ་འཇར་མ་ནི་གི་སྐད་བརྒྱབ་ཡོད་རེད་ཟེར། ད་གང་ལྟར་དེ་འདྲའི་སྐད་ཆ་ཞིག་སྔོན་མ་བཤད་ཡོད་པ་འདྲ། ནི་ཀིང་ཆར་ལིས་ཀྱིས་དེའི་སྐད་ཆ་དེ་བྲུས་ནས་ལབ་རེད། གོ་རྒྱུ་བཏང་བྱས། ནི་ཁྱེད་རང་ངོ་མ་དེ་འདྲ་ལབ་པ་རེད་ཟེར། ངས་ཁྱེད་རང་ལབ་ལ་ནི་གལ་སྲིད་དབྱིན་ཇི་ལུང་པ་མེད་པ་ཡིན་ན་ནི་ད་ལྟའི་ཨ་རིའི་མི་དེ་ཚོ་གིས་ཧྥ་རན་སི་སྐད་བརྒྱབ་ནས་བསྡད་ཡོད་རེད་ཟེར་ནས་བཤད་པའི་གནས་ཚུལ་ཅིག་རེད། དེ་གང་དུས་ཚོད་གཅིག་ལ་ཡང་ད་ལྟ་ཨ་རི་དང་ད་ལྟ་ཨ་རིའི་རང་བཙན་ཉིན་མོ་ཡོད་རེད་བ། ད་ལྟ་ནི་ཁེ་ན་ཌ་དེ་ཚོ་ཚང་མ་ཡང་ཧྥ་རན་སི་གིས་དབང་སྒྱུར་བྱས་བསྡད་པའི་ཐོག་ནས། ཡིན་དབྱིན་ཇི་དང་ཧྥ་རན་སི་དམག་རྒྱག་ནས་ག་རེ་བྱས་ནས་ད་གང་ལྟར་ཧྥ་རན་སི་ཕར་འགྲོ་དགོས་ཡ་འཐེན་དགོས་ཡ་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་འདྲ། བྱས་ཙང་ཡང་འདི་གི་གོ་རྒྱུ་ཚུར་བཏང་བྱས་ཧྥ་རན་སི་མེད་ན་ཁྱེད་རང་མ་རེད། དབྱིན་ཇི་མེད་ན་ད་ལྟ་ཨ་རི་ཁྱེད་རང་ཚོ་ཧྥ་རན་སི་བརྒྱབ་ནས་བསྡད་ཡོད་རེད་ཟེར་ནས་ཆོབ་དང་འབྲེལ་བྱས་བཤད་པའི་གནས་ཚུལ་ཅིག་རེད། དེ་བཤད་ནས་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མོར་ཁོན་གྱིས་འདི་སྐད་ཆ་དེ་ཁོ་རང་སྤྱི་ཚོགས་དྲ་རྒྱའི་ནང་ལོགས་བཀྲམ་བཞག་འདི་ད་ཡོད་འདྲ་བོ་ལབ་ལས་བྱེད་ལ། འོ་འདི་ད་ཏག་ཏག་རེད་ཅིག་ཏག་ཏག་ཁ་ལོ་ད་གནད་ལ་ཐིག་པ་ལབ་སོང་ལས་ར། ཡང་འདི་འདྲ་གི་ཐོག་ནས་ཡང་སྲིད་འཛིན་ཀྲམ་ལ་གནས་སྐོར་ཡོད་པའི་གནས་ཚུལ་ཅིག་རེད། དེ་བཤད། དེ་ནས་ད་ལྟའི་ཡུ་རོབ་ཀྱི་རྒྱལ་ཁབ་ཧྥིན་ལན་གྱིས་ཟམ་པ་རིང་པོ་ཞེ་པོ་ཞིག་བརྒྱབ་བཞག་ད་རྒྱ་མཚོའི་ནང་ལོགས་ནས་ཀི་ལོ་མི་ཊར་1་དང་མི་ཊར་200་ཡར་མ་བྱས་པ་དེ་འདྲས་ཀྱི་ཟམ་པ་ཅིག་ད་ཟམ་པ་འདི་གང་གཙོ་བོ་མི་གོམ་པ་བརྒྱབ་ནས་འགྲོ་ས། ཨ་ནི་རྐང་ག་རི་འགྲོ་ས། ད་ནང་བཞིན་ཡང་ཁོ་རང་ཚོའི་ད་ལྟ་གཞུང་གི་ལབ་ར་མི་མང་བསྐྱོད་ས་གི་མོ་ཊ་དེ་འདྲ་ཁག་ཅིག་འགྲོ་གི་ཡོད་པ་འདྲ། སྒེར་གྱི་མོ་ཊ་དེ་འདྲ་མང་པོ་འགྲོ་ཆོག་གི་མེད་པའི་གནས་ཚུལ་ཅིག་རེད། གང་ལྟར་ཟམ་པ་ཐག་རིང་པོ་བྱས་རྒྱ་མཚོའི་ནང་བྱས། ནས་ཟམ་པའི་སྒང་ལྗིད་ཁོག་ཚ་བོ་ཆགས་ཀྱི་རེད་བ། ད་དེ་འདྲའི་ཐོག་ནས་གཞུང་གི་མོ་ཊ་ག་ཚོད་ཡར་མར་བཏང་གི་ན་དེ་བྱས། ད་ཁོ་རང་ཚོ་གི་གཙོ་བོ་དེ་དེ་ལ་ཡུལ་ལྗོངས་དེ་ཡུལ་སྐོར་སྤྲོ་འཆམ་པའི་གི་ཅིག་ཁ་ལོ་ད་རྒྱ་མཚོའི་ནང་གི་ཡུལ་ལྗོངས་ལྷོད་ལྷོད་བྱས་ནས་ལྟ་ཡ་གི་ཅིག་འགྲོ་ལམ་འགྲོ་ལ་བོར་བ་དེ་འདྲ་ཅིག་བཟོས་པའི་རྣམ་པ་ཅིག་རེད། དེ་ཡང་མཇུག་མ་ཧྥིན་ལན་དུ་བ་ཕྱིན་པ་ཡིན་ན་ཨ་ནི་ཕ་གི་ཧྥིན་ལན་གྱི་ཧེ་ལི་སིན་ཀི་ལབ་དེ་ལ་ནི་ཟམ་པ་ཆེན་པོ་ཞེ་པོ་ཅིག་བརྒྱབ་ཤག་ཟེར་བ་དེ་ཅིག་རེད། དེ་ཤག་ཨ་རི་དང་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཨི་རན་གྱི་གྲུ་གཟིངས་འགྲོ་སའི་ལམ་ཁ་Strait of Hormuz་གི་འོག་ནས་ཨ་རི་གིས་ད་ལྟའི་བཀག་བཞག་པའི་གནས་ཚུལ་ཅིག་བྱུང་བ་རེད་པ། ད་འདི་བཀག་བྱས་ཨི་རན་ནང་ལོགས་ཡང་ནང་འདྲེན་བྱས་ཀྱི་ཅ་ལག་མང་པོ་ཅིག་ད་གྲུ་གཟིངས་ཀྱི་འགྲོ་ལམ་མེད་པ་ཡིན་ཙང་། པ་ཀི་སི་ཐན་གྱི་གྲུ་གཟིངས་བབས་ཚུགས་ཀ་རན་ཆི་ལ་བབས་བྱས་ཀ་རན་ཆི་གི་བརྒྱུད་ནས་ས་ཐོག་ནས་ཡར་ནི་འདུག་པ་ཀི་སི་ཐན་དང་ཨི་རན་དང་ཡང་ས་འབྲེལ་གྱི་ས་མཚམས་ཡོད་པ་ཡིན་ཙང་པ་ཀི་སི་ཐན་བརྒྱུད་ནས་ཨི་རན་ལ་འགྲོ་གི་ཡོད་པའི་གནས་ཚུལ་ཅིག་རེད། དེ་ཤག་ད་ད་ལྟའི་ཨི་རན་གྱི་ཅ་ལག་དོ་པོ་3000་ཙམ་འདུག་ས་ཕ་གི་ནས་ཡར་ལམ་ཁ་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཤག་ད་ནང་བཞིན་པ་ཀི་སི་ཐན་གྱི་ས་གི་ཐོག་ནས་འགྲོ་ལམ་ལམ་ཁ་ཆེ་བ་དྲུག་སྒོ་ཕྱེ་ཡོད་པའི་གནས་ཚུལ་ཅིག་རེད། དེ་ཤག་དེ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གིས་བཤད་བྱས་པ་བྱས་ན། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་ལ་ད་ལྟའི་ཨ་རིའི་དམག་དོན་ལས་ཁུངས་ལབ་དགོས་རེད། པེན་ཊ་གོན་ལས་ཁུངས་ནས་ཨ་ནི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆ་ཚང་ཅིག་གསལ་བོ་རག་ཐུབ་ཀྱི་ཡོད་ས་མ་རེད་ཟེར་བ། སྲིད་འཛིན་ཀྲམ་གྱིས་གནས་ཚུལ་ཕྱེད་ཀ་མ་གཏོགས་ཧ་གོ་གི་མེད་པའི་ཐོག་ནས་རྩིས་ནོར་བ་རྒྱག་ཡ་གི་ཉེན་ཁ་ཡོད་བསྡད་པ་ལབ་དགོས་རེད་པས། ད་གང་ལྟར་རྩིས་ལོག་ཐེབས་ཡ། ཨ་ནི་དེ་འདྲས་ཀྱི་གནས་ཚུལ་བཅས་བཤད་ཐང་གང་ལྟར་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་སྟེ་ཨ་རིའི་ཕོ་བྲང་དཀར་པོའི་ལས་བྱེད་ནང་ལོགས་ལ་ཡིན་ན་ཡང་བསམ་བློ་མ་མཐུན་པའི་སྣ་ཁ་གཉིས་ཡོད་པའི་ད་གནས་ཚུལ་ཅིག་ཐོན་དགོས་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁོ་རང་སྒེར་གྱི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་AI་གིས་བཟོས་བཞག་པའི་ཁོ་རང་གི་པར་ལག་པ་ལ་མེ་མདའ་འཁྱེར་བསྡད་པ་བྱས། ཨི་རན་གྱི་ས་ཐོག་ལ་ཡོང་བྱས་དངོས་སུ་དམག་བརྒྱབ་བྱས་ད་ང་མི་བཟང་པོ་བྱས་ཏེ་འགྲིག་སོང་ཟེར་བ། ད་ངས་ཏག་ཏག་བཟོ་གི་ཡིན་ཟེར་དེ་འདྲའི་བྲིས་ཡོད་པ་དང་། ཨི་རན་ཁྱོད་རང་ཚོས་ད་ད་ལྟ་མཉམ་རུབ་བྱས་བྱས་ཨ་ནི་ཐག་གཅོད་མ་ཐུབ་པ་ཡིན་ན་ད་ངས་ཁྱེད་ཚོ་ཡར་མཉམ་རུབ་བཟོས་བཞག་གོ་ལབ་བྱས། ཨ་ནི་ཁྱོད་རང་ཚོ་གི་མགྱོགས་པོ་བྱེད་དགོས་རེད་ཟེར། ད་ག་འདྲ་ཨི་རན་གྱི་ད་ལྟའི་དཀའ་ངལ་ག་རེ་ཡོད་ལབ་ན། ཐག་བཅད་ཀྱི་མི་གཅིག་ལ་དབང་ཆ་མེད་པ་ཡིན་ཙང་ཨ་ནི་ལས་གཞི་ག་རེ་ན་ད་ཁོ་རང་ཚོས་ཐག་བཅད་མ་ཐུབ་པའི་ཐོག་ལྷག་བསྡད་ཀྱི་ཡོད་པའི་དཀའ་ངལ་དེ་གཅིག་རེད། དེ་ཤག་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཞིག་ཚོགས་ཀྱི་ཡོད་པ་དང་། ཚོགས་འདུ་དེའི་གི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ལུང་པ་ཚང་མ་སླེབས་ཡོང་དུས་ཚོགས་གཞོན་ཁག་ཅིག་བསྐོ་དགོས་ཀྱི་ཡོད་པ་རེད། ཚོགས་གཞོན་34། ད་དེའི་ཚོགས་གཞོན་34་དེ་གི་ནང་ལོགས་ཡ་ཚོགས་གཞོན་གཅིག་དེ་ད་ལྟ་ཨི་རན་གྱི་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་པ་དེ་ནི་རྡུལ་ཕྲན་མཚོན་ཆ་སྔོན་འགོག་གི་ཚོགས་གཞོན་ལ་བཞག་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནས་ད་ལྟའི་ཨ་རི་གི་ ནུས་ཤུགས་བློན་ཆེན་ལབ་རོ། ཁོ་རང་གིས་བཤད་བྱས་པ་བྱས་ན་ཨ་རི་གིས་ཨི་རན་ལ་དམག་རྒྱག་དེ་ད་ང་ཚོའི་མི་ནད་པ་ཡ་ཀན་སར་གྱི་ནད་པ་ཡ་ནི་ཀན་སར་མེད་པ་བཟོས་པ་དང་གཅིག་པ་འདྲ་བོ་བྱས་ནས་ང་ཚོས་དམག་རྒྱག་གི་ཡོད་པ་རེད། གང་ལྟར་ཨ་རི་གིས་ད་ལྟའི་ཨི་རན་ཐོག་ལ་དམག་རྒྱག་དེ་ཨ་རི་སྒེར་གྱི་ཁེ་ཕན་གཅིག་པོ་མ་རེད་ཟེར་བ། འཛམ་བུ་གླིང་གི་དཔལ་འབྱོར་དང་འཛམ་བུ་གླིང་གི་བདེ་འཇགས་ཀྱི་ཆེད་དུ་ང་ཚོ་ད་ལྟའི་ཨ་རི་གིས་དམག་དེ་རྒྱག་གི་ཡོད་པ་རེད་ལབ་སའི་འགྲེལ་བཤད་རྒྱག་གི་ཡོད་པའི་གནས་ཚུལ་གཅིག་དང་། ཨི་རན་གྱི་ད་ལྟའི་IRGC་རེད་བ། IRGC་གི་རུ་ཁག་ད་གང་ལྟར་དམག་དོན་ལྷན་ཁང་ཁོ་རང་ཚོ་གིས་ཨ་རི་ལ་སྡིགས་ར་བཏང་བྱས་ཁྱེད་རང་ཚོ་གིས་ང་ཚོ་ཡ་བསྐྱར་དུ་དམག་རྒྱག་གི་རྩིས་གཞི་འཐེན་གྱི་ཡོད་ན། ཨ་ནི་ཁྱེད་རང་ཚོ་གིས་ད་ལྟའི་རྒྱ་མཚོ་ནང་ཡོད་དེ་ངེད་ཀྱི་མཚོ་གྲུ་གྲུ་གཟིངས་ཆེན་པོ་དེ་ཚོ་ཨ་ནི་མེ་ལ་རྒྱག་གི་ཡིན་ཟེར། ད་གང་ལྟར་ད་མེ་ཤུགས་འཕུར་མདའ་བརྒྱབ་བྱས་གཏོར་བས་ན་མེ་ལ་རྒྱག་པ་གཅིག་པ་ཆགས། དེ་འདྲའི་ཐོག་མེ་ལ་རྒྱག་གི་ཡིན་ཟེར་དེ་འདྲའི་གི་གནས་ཚུལ་གཅིག་དང་། ཁྱེད་རང་ཚོ་གིས་ང་ཚོ་ལ་གྲ་སྒྲིག་ཡོད་མ་རེད་བསམ་པས་ན་ང་ཚོས་ཁྱེད་ཚོའི་ཨ་རི་གི་དམག་ལ་གདོང་ལེན་བྱེད་ཡ་གི་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཟེར་བྱས་ཚུར་རྫིག་པོ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་པེན་ཊ་གོན་དམག་གི་རུ་ཁག་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ན་ཁོ་རང་ཚོ་གིས་ད་ལྟ་བར་དུ་ཉི་མ་60་རིང་དམག་དེ་གི་ནང་ལོགས་ཡ་ནས་ཨ་རིའི་སྒོར་མོ་བི་ལི་ཡོན་25་གི་འགྲོ་སོང་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁ་སྔོན་ཁོ་རང་ཚོ་གིས་སྤྱི་ཟླ་3་པའི་ནང་ལོགས་ཡ་འགྲོ་སོང་དེ་ཌོ་ལར་བི་ལི་ཡོན་11་འགྲོ་སོང་ནས་ནི་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད། ད་གང་ལྟར་ཨ་རི་གིས་ཨི་རན་ཐོག་ལ་དམག་དེ་ནི་འགྲོ་གྲོན་ཧ་ཅང་གི་ཆེན་པོ་འགྲོ་ཡོད་པ་ད་གོ་ལག་ཆ་འདྲ་མིན་སྣ་ཚོགས་མང་པོ་ཅིག་ནི་བེད་སྤྱོད་བཏང་དགོས་ཁེལ་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ད་མངའ་ཁོངས་སུ་ཡིན་དེ་ངས་ཨི་རན་གྱི་ཕྱོགས་གཏོགས་པ་ནི་དྲ་དམག་རྒྱག་མཁན་རུ་ཁག་བཅས་ཀྱིས་ད་ལྟའི་ཨ་རི་གི་མཚོ་དམག་གི་ད་ལྟའི་དྲ་རྒྱའི་ཐོག་ལ་རེད། ནི་མཚོ་དམག་གི་དམག་དཔོན་དང་དམག་གི་སྒེར་གྱི་གནས་ཚུལ་རེད། ད་མང་པོ་ཅིག་གི་ཐོག་ལ་ཡང་དུ་ཧེག་བྱས་བྱས་ད་གང་ལྟར་ཁོ་རང་ཚོ་གི་སྒེར་གྱི་བདེ་འཇགས་དང་ནི་སྲུང་སྐྱོབ་དང་དེ་འདྲས་ཀྱི་ཐོག་ལ་ཡང་ཉེན་ཁ་ཚ་བོ་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་དྲ་དམག་རྒྱག་མཁན་རུ་ཁག་དེ་ཨི་རག་ལ་ཡོད་བསྡད་པའི་ཨ་ནི་སཱ་ཧྥུད་ནི་ཝཱས་ལབ་ཤག་ད་ཁོ་རང་གི་རུ་ཁག་ནས་བྱེད་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གིས་བཤད་བྱས་པ་བྱས་ན་ཨ་རི་གིས་ད་ད་ལྟ་ཨི་རན་སྣུམ་ཕྱི་ལོགས་འགྲོ་ས་མེད་པ་བཀག་བཞག་པ་ཡིན་ཙང་ད་ཨི་རན་སྣུམ་དེ་བཏོན་བསྡད་ཀྱི་ཡོད་དུས་ག་འདྲ་རྟག་པར་ལུས་བསྡད་ཀྱི་ཡོད་ན་ག་འདྲ་ཡིན་ན་ག་ད་ཉི་མ་12་ནས་22་བར་མ་གཏོགས་ཡོད་མ་རེད་ཟེར། དེ་རྗེས་ལ་ཁོ་ཚོ་སྣུམ་བླུག་ས་ཡོད་མ་རེད་ཟེར་བ། སྣུམ་བཞག་ས་ཡོད་མ་རེད་ཟེར་དེ་འདྲས་ཅིག་བཤད་དུས་སྣུམ་བཞག་ས་མེད་ན་ད་སྣུམ་ག་པ་ལ་བཏང་གི་རེད་ལབ་ཅོར་བ། ཡང་དེ་འདྲས་ཀྱི་ཚོད་དཔག་བཅས་བྱེད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག